ཡ་རི་བོང་རྭ་བརྗོད་པའི་ངག་དེ་ཆོས་ཅན། ཡ་ཆོས་ཀྱི་བརྗོད་བྱ་ཡོད་ཐལ། ཏག་ཏག་རེད། རིན་པོ་ཆེ། ཨོ། འདུ་ཤེས་ས་ངོས་རི་བོང་རྭ། ཡ། ཨོ་ཏག་ཏག་ལེགས་རེད་བ། ཏག་ཏག་ལེགས་རེད་བ། མ་རེད་རི་བོང་རྭ་ཡོད་པ་བརྗོད་པའི་ངག་ཞིག་ཨ་ཡོད། མ་རེད་རི་བོང་རྭ་ཡོད་པ་བརྗོད་པའི་ངག་ཏག་ཏག་ལེགས་རེད་བ། རི་བོང་རྭ་ཡོད་པ་བརྗོད་པའི་ངག་དེ་ཆོས་ཅན། ཡ་ཆོས་ཀྱི་བརྗོད་བྱ་ཡོད་ཐལ། རེད་རེད་རེད། རི་བོང་རྭ་ཡོད་པ་བརྗོད་པའི་ངག་དེ་ཆོས་ཅན། མ་རེད་དེ་ཏག་ཏག་ལེགས་འདུག་རྒན་ར་གནོད་བྱེད། ག་རེ་གསུངས་ཡོད་དེ་ན་ཕྱི་རོལ་པའི་བདག་ཡོད་ཞེས་པའི་ངག་དང་བཅོམ་ལྡན་འདས་ཀྱི་བདག་ཡོད་པ་སོགས་ངོ་ལ་མི་འདྲ་ཟེར། ད་གཞན་དེ་གཉིས་ཀྱི་བརྗོད་བྱ་ཡོད་མེད་ལ་ཁྱད་པར་ཡོད། ད་དཔེར་ན། ཕྱི་རོལ་པའི་ངག་ཏུ་གྱུར་ནས་གང་ཟག་བདག་ཡོད་ཞེས་ཟེར་བ་རེད་བ། བདག་ཅག་གི་སྟོན་པའི་ངག་ཏུ་གྱུར་ནས་གང་ཟག་ད་རྒན་ར་རྣམ་པ་ཀུན་མཚུངས་འདུག་དཔེར་ན། དེ་གཉིས་ཀྱི་བརྗོད་བྱ་ཡོད་མེད་ལ་ཁྱད་པར་ཡོད་རེད། རི་བོང་རྭ་ཡོད་པ་བརྗོད་པའི་ངག་ཨ་ཡིན། རི་བོང་རྭ་ཡོད་པ་བརྗོད་པའི་ངག་ད་ཡོད་ར། ཨོ། རི་བོང་རྭ་ཁས་ལེན་པའི་གང་ཟག་ལ་རི་བོང་རྭ་ཡོད་པ་བརྗོད་པའི་ངག་ཞིག་ཡོད་པའི་ཕྱིར། རི་བོང་རྭ་ཁས་ལེན་པའི་གང་ཟག་དེ་ཤེས་བྱ་ལ། རི་བོང་རྭ་ཁས་ལེན་པའི་གང་ཟག་མེད། རི་བོང་རྭ་གང་ཟག་གི་བདག་བརྗོད་པའི་ངག་མེད་ཐལ། གང་ཟག་གི་བདག་བརྗོད་པའི་སེམས་ཅན་གྱི་ངག་མེད་ཐལ། ཨོ་གང་ཟག་གི་བདག་བརྗོད་པའི་སེམས་ཅན་གྱི་ངག་ཨ་ཡོད། གང་ཟག་གི་བདག་བརྗོད་པའི་སེམས་ཅན་གྱི་ངག་དེ་ཡང་བརྗོད་བྱ་ཡོད་ཐལ། སེམས་ཅན་གྱི་ངག་ཨོ་དེ། དེ་ལ་ཡོད་མེད་གཉིས་ཡོད། སེམས་ཅན་གྱི་ངག་དེ་བརྗོད་བྱ་ཡོད་པ་དེ་ཤོག་ཡོད་པ་དེ་ཤོག་ད། ཡོད་པ་དེ་ཤོག་ཨོ་སངས་རྒྱས་སོགས་ངག་ཏུ་གྱུར་པའི་དེ་བཞིན་རང་གི་གང་ཟག་གི་བདག་ཡོད་ཞེས་བརྗོད་པའི། ཨོ་ད་རྡོག་རྡོག་བྱས་ན་རེད་བ། ཡང་གདུལ་བྱ་དེ་ལ་ཟེར་བ། ཨོ་ད་གདུལ་བྱ་དེ་ལ་ཨོ་ད་ལེགས་ད་ད་ལེགས་ད་ད་ལེགས་ད། ངའི་ངག་ཏུ་གྱུར་པའི་ཕུང་བ་ན་ཁ་རོག་ཏུ་གང་གང་གང་ཞིག་ངག་ཏུ་གྱུར། ཨོ་དེ་འདྲའི་ངག་དེ་ཆོས་ཅན། མདོ་རེད། མདོ་རེད། བདུད་ཐམས་ཅད་ངག་ཏུ་གྱུར་པའི་དེ་ཆོས་ཅན། དེ་མདོ་མ་རེད་བ། དཔེར་ན་གང་ཟག་གི་བདག་བརྗོད་པའི་ངག་རི་བོང་རྭ་ཞེས་བརྗོད་པའི་ངག་དེ་ཡང་བརྗོད་བྱ་ཡོད་པའི་ཕྱིར། འོ་ད་ཡིན་ན་ངག་ཡིན་ན་ཁྱོད་ཀྱི་བརྗོད་བྱ་ཡོད་པའི་ཆོག་ཐལ། ངག་ཡིན་ན་ཁྱོད་བརྗོད་བྱ་ཡོད་ཆོག་ཐལ། ཅིའི་ཕྱིར། ཆོག་ཆོག་མ་ཆོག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 ་ཆུ་སྒྲ་ཆོས་ངག་ཡིན་པར་ཐལ། ཆུ་སྒྲ་ཆོས་ངག་མ་ཡིན་པར་ཐལ། ངག་མ་ཡིན་ཏེ། འོ་ངག་ཡིན་ན། ཡང་ཅིག་འདུག་ཐམས་ཅད་འོ་ཞེས་བརྗོད་པའི་ངག་འདུག་ཐམས་ཅད་ཅི་བོ་ཞེས་སྐད་ལ་ཆུང་བ་ཐལ། དེ་ཆུང་ད་ཞེས། ཆུང་ད་ཆུ་ཉན་ནས། ཆོས་ཅན། ཆོས་ཀྱི་བརྗོད་བྱ་མེད་ཐལ། ངས་དེ་ལྟར་བརྗོད་པའི་ཕྱིར་ན་ཁྱེད་རང་གང་ཡང་མ་གོ་བར་ཐལ། མ་གོ་དེ་ཅི་ཞིག་འདྲ་གོ། ད་དེ་བརྗོད་པ་ཡིན། ད་ལྟ་བརྗོད་པ་ཡིན། མ་རེད་མ་རེད། ཁྱེད་རང་ཨ་གོ། འོ་སོ་མ་བརྗོད་པ་ཨ་གོ། ཁྱོད་རང་ཆུ་སྒྲ་གོ་མི་འདུག་ལབ་དེ། འོ་སོ་བརྗོད་པ་ཨ་གོ། འོ་སོ་བརྗོད་པ་གོ་བར་ཐལ། ཡིན་ན་དེ་ངག་ཡིན་པར་ཐལ། ངག་ཡིན་པ་དེ་འདོད། ང་དེ་ངག་རེད་བ། ཡིན་དུས་ཙམ་པ་རྗོད་བྱེད་ཀྱི་སྒྲ་ཡིན་ན། ཁྱོད་ཀྱི་བརྗོད་བྱ་ཡིན་པའི་ཆོག་ཐལ། རྗོད་བྱེད་ཀྱི་སྒྲ་ཡིན་ན་ཁྱོད་བརྗོད་བྱ་ཡིན་ཁྱབ། ཡིན་ན། ཡ་རང་གི་བརྗོད་བྱའི་དོན་དེ་ལ། ཡ་སྐྱེ་སོགས་ཀྱིས་དག་པ་ཡིན་ན་སྐྱེ་སོགས་ཀྱིས་དག་པ་ཡིན་པ་མ་ཆོག་ཐལ། དེ་ཁྱབ་ན་རྗོད་བྱེད་ཀྱི་སྒྲ་ཡིན་ན་སྐྱེ་སོགས་ཀྱིས་དག་པ་ཡིན་པ་ཆོག་ཐལ། ཅིའི་ཕྱིར། ཆོག་ཐལ། རང་གི་བརྗོད་བྱ་དེ་ལ་བརྗོད་བྱའི་དོན་དེ་ལ་སྐྱེ་སོགས་ཀྱིས་དག་པའི་ཕྱིར་ཕྱིར། རང་གི་བརྗོད་བྱའི་དོན་དེ་ལ་སྐྱེ་སོགས་ཀྱིས་དག་པའི་ཕྱིར། རྗོད་བྱེད་ཀྱི་སྒྲ་ཡིན་ན་རང་གི་བརྗོད་བྱའི་དོན་དེ་ལ་ཁྱབ་པ། འོ་ཚ། རྗོད་བྱེད་ཀྱི་སྒྲ་ཡིན་ན་ཁྱོད་སྐྱེ་སོགས་ཀྱིས་དག་པའི་ཆོག་ཐལ། སྐྱེ་སོགས་ཀྱིས་དག་པའི་ཁྱབ་པ་དེ་ཅིའི་ཕྱིར། སྐྱེ་སོགས་ཀྱིས་དག་པའི་ཁྱབ་པ་དེ་ཁྱོད་ཀྱི་བརྗོད་བྱ་དེ་ལ་སྐྱེ་སོགས་ཀྱིས་དག་པའི་ཁྱབ་པའི་ཕྱིར། ཁྱབ་པ་ཐལ། མདོ་དེ་སྐྱེ་སོགས་ཀྱིས་དག་མ་དག་དེ། མདོ་དེའི་བརྗོད་བྱ་ལ་སྐྱེ་སོགས་ཀྱིས་དག་མ་དག་བཞག་དགོས། ཡིན་གྱི་རེད། འོ་ད་མདོ་དེ། མདོ་དེ་མཐོང་བ་མངོན་གྱུར་སྟོན་པའི་ཆ་ལ་མངོན་སུམ་ཚད་མས་གནོད་པ་མེད། མདོ་དེ་སྐྱེ་སོགས་མ་རེད། མདོ་དེ་སྐྱེ་སོགས་ཀྱིས་དག་མ་དག་ཚད། མདོ་དེ། ཁ་ཐབས་ཀྱི། གཞལ་བྱའི་གནས་གསུམ་དུ་ཡོད་རེད་བ། མདོ་དེ་གཞལ་བྱའི་གནས་གསུམ་བསྟན་པ་ལ། ཚད་མ་གསུམ་གྱིས་གནོད་པ་མེད་ཚུལ་དེ་མདོ་དེ་དཔྱད་གསུམ་གྱིས་རྟགས་ཚུལ་གྱི། མདོ་དེ་རང་བརྗོད་བྱ་དཔྱད་གསུམ་རྟགས་ཚུལ་དེ་ཁ་ཁ། རི་བོང་རྭ་ཞེས་བརྗོད་པའི་ངག་དེ་བརྗོད་བྱ་ལ་ག་རེ་བཞག་མཐོང་བ་མངོན་གྱུར་སྟོན་པའི་ཆ་ཡོད་ཆ། རི་བོང་རྭའི་དོན་སྤྱི། རི་བོང་རྭ་ཞེས་བརྗོད་པའི་ངག་དེ། ཡ་རི་བོང་རྭའི་དོན་སྤྱི་བརྗོད་པར་ཐལ། མདོ་དངོས་ཀྱི་བརྗོད་བྱ་ཡིན་པའི་ཕྱིར། སྐྱེ་སོགས་ཀྱིས་དག་པ་ལུང་ཡིན་ན་མཐོང་བ་མངོན་གྱུར་སྟོན་པའི་ཆ་ཡོད་ཆ་དང་། དེ་དངོས་ཀྱི་བརྗོད་བྱ་དེ་ཞོག་དངོས་ཀྱི་བརྗོད་བྱ། འོ་དངོས་ཀྱི་བརྗོད་བྱ་གྱུར་པའི་ཀུན་རྫོབ་བདེན་པ་ཞིག་ཁས་ལེན་པ་ཡིན་པའི་ཕྱིར། ད་གང་ཟག་གི་བདག་བསྟན་པའི་གདུལ་བྱའི་ངོར། ཡ་ཀུན་རྫོབ་བདེན་པ་ཡོད་པ་དེ་ཁྱབ་པའི་ཕྱིར། ཀུན་རྫོབ་བདེན་པ་ཡོད་པ་སུ་ལ། གང་ཟག་གི་བདག་བསྟན་པའི་གདུལ་བྱའི་ངོར་གང་ཟག་གི་བདག་དེ་ལྟར་གདུལ་བྱའི་ས་ངོར་གང་ཟག་གི་བདག་ཟེར་ན། གང་ཟག་གི་བདག་ཁས་ལེན་པའི་གང་ཟག་དེའི་ངོར་གང་ཟག་གི་བདག་དེ་བཞག་དགོས་པ་ཡིན་པའི་ཕྱིར། དེའི་ངོ་བོ་བདག་འོ་ཡིན་ན། གང་ཟག་གི་བདག་ཡོད་པར་འཛིན་པའི་རྟོག་པ་དེའི་ཞེན་ཡུལ་ཡོད་པར་ཐལ། ཡོད་པར་ཐལ། དེའི་ངོར་བདག་ཡོད་པར་འཛིན་པའི་ཕྱིར། དེའི་ངོར་བདག་ཡོད་པར་འཛིན་པ་རྟགས་མ་རེད། གང་ལྟར་བདག་ཡོད་པར་འཛིན་པའི་ངོར་དེ་ལ། གང་ཟག་གི་བདག་འཛིན་པའི་རྟོག་པ་ཞོར་བ། གང་ཟག་གི་བདག་འཛིན་པའི་རྟོག་པ་ཞིག་ཨ་ཡིན། དེ་ཁོ་རང་གི་ངོར་དེ་ཁོ་ཡོད་ཁོ་རང་ཡོད་བདག་ཡོད་པར་འཛིན་མ། གང་ཟག་དེའི་ངོར། གང་ཟག་ཁོ་རང་ གང་ཟག་དེའི་ངོར་དེ་འཛིན་པ། གང་ཟག་དེའི་ངོར་བདག་ཡོད་པར་འཛིན་པའི་ཕྱིར། སུ། གང་ཟག་གི་བདག་འཛིན་པའི་རྟོག་པ་དེ། རྟགས་མ་གྲུབ། གང་ཟག་གི་བདག་འཛིན་པའི་རྟོག་པ་དེ། གང་ཟག་གི་བདག་འཛིན་པའི་གང་ཟག་དེའི་ངོར་རང་ཉིད་ངོར་གང་ཟག་གི་བདག་ཡོད་པ་མ་འཛིན་པར་ཐལ། སོ་སོའི་རྒྱུད་ཀྱི་གྲུབ། འོ་རང་ཉིད་ཀྱི། ཡ་རང་རྒྱུད་ཀྱི་གང་ཟག་གི་བདག་འཛིན་པའི་རྟོག་པ་དེ། རང་ཉིད་ཀྱི་བློ་ངོ་ལ་བདག་ཡོད་པ་ཁས་མ་ལེན་པར་ཐལ། དཔེར་ན་རྟོག་པ་དེ་མ་འཛིན་པར་ཐལ། རྟོག་པ་དེ་མ་འཛིན་པར་ཐལ། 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 རྒན་རྒན་རྒན། ཁྱད་པར་ཙམ་མིན་ཆོས་ཐམས་ཅད་ཁས་ལེན། མ་རེད། ཁྱད་ཆོས་ཀྱི་བློ་མ་རེད། རྟོག་པ་མ་ཟེར་བ་རེད། ཁྱད་ཆོས་ཀྱི་བློ་ཡིན་ན་ཁས་ལེན་གྱི་བློ་ཡིན་མི་དགོས་པར་ཐལ། ཁས་ལེན་གྱི་བློ་ཡིན་ན་ཁས་ལེན་དགོས། ཨོ་ཁས་ལེན་གྱི་བློ་ཁས་ལེན་མི་དགོས། ཨོ་ཁས་ལེན་བློ་དེ་ཁས་ལེན་ཚུལ་དེ་བློ་དེ་ཁྱད་པར་འཛིན་ཚུལ་མ་ཡིན་པར་ཐལ། བློ་དེ་ཁས་ལེན་ཚུལ་མེད། བློ་དེ་ཁས་ལེན་ཚུལ། ཡ་གང་ཟག་དེ་ཁྱད་པར་འཛིན་ཚུལ་ནི་གང་ཟག་དེ་ཁས་ལེན་ཚུལ་མ་ཡིན་པར་ཐལ། རྣམ་མཁྱེན་གྱི་ཁས་ལེན་འདི་ན་གོ་རྒྱུ་ཡོད་མ་རེད། རྣམ་མཁྱེན་གྱི་གང་ཟག་དེ་ཁས་ལེན་ཚུལ་དེ་བློ་ལ་བལྟ་མི་དགོས་པར་ཐལ། ངས་ཅི་ཟེར། དེ་ཡ། དེ་རེད་ཡ། དེ་བདག་པོ་དེ་རེད་ད། ཁས་ལེན་དང་ཁྱད་པར་འཛིན་ཚུལ། ད་གང་ཟག་གི་བདག་མ་གྱུར་པར་ཐལ། ཁས་ལེན་པའི་ཚེ། གང་ཟག་དེ་ཁས་ལེན། མ་དེ་སྤྱིར་བཏང་ཁས་ལེན་པའི་དང་། གང་ཟག་དེ་ཁས་ལེན། མ་སྤྱིར་བཏང་ཁས་ལེན་པའི་དང་། སྤྱིར་བཏང་ཁས་ལེན། ཁས་ལེན་པའི་དང་མ་དེ་གང་ཟག་གོ་མ་གོ་ངས་ཀྱི་དྲི་ས་རེད། ཁོང་དེ་གོ་ཟེར་བ་རེད། ད་ངས་ཀྱི་ལྟ་ས་ཧ་གོ་རེད། གཏོང་ནི་མ་གཏོང་རྒྱབ་སྐྱོར་ཅི་ཟེར་བ་རེད་བ། ཡ་ཁས་ལེན་པའི་དང་། ཁས་ལེན་པའི་དང་འཛིན་མི་འདུག་ད་དེ་དེ་རེད་ཟེར་བ་རེད། ད་ལྟ་ས་ཚེ་རྒྱོ་ས་དེ་ཚོ་ཡ་རེད་ཟེར་བ་མ་རེད། གཅིག་གི་ཚད་ཤོག་གཅིག་གི་སྟོན་ཤོག་ཆ་ཚང་སྟོན་ཡོང་དགོས་རེད། འོ་དེ་གང་ལྟར་ཡང་ཧ་གོ་ཟེར་བ། ཡ་ཁྱོད་རང་གོ་རེད་ད། དོང་ར་ཡོད་རེད། དོང་ར་ཡོད་རེད། ཨ་རེ་ཡོད་པ་ཡིན་ན་ཁྱོད་ཀྱིས་ལྟོས་ཡོད་ཀྱང་། ལྟོས་ཡིན་ན་གྲོང་ལོག་ཡིན་པ་མི་སྲིད་ཤེས་ས།